རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་མུ་མཐུད་ནས་རྣམ་པ་ལྷན་རྒྱས་མཉམ་སྤྱོད་ཞུ་ཡས་དེ་ཤང་ལག་ཉོ་རོགས་མེད་ཡིན། སྔོན་ལ་ང་ཚོའི་ཞའོ་མི་ཅའོ་དེ་འོ་དུ་གཏུབ་བཞག་རོགས་སི་སི། མ་གཏུབ་སྔོན་ལ་བཀྲུས་བྱས་ཨ་ནི་གཏུབ་བཞག་རོགས། བབས་བྱས་ན་ཕར་བཏོན། ང་ཚོའི་ཚགས་ཤ་དེ་གཏུབ་རོགས། འོ་དུ་གཏུབ་བཞག་རོགས་ཚུར་ས་ལ། འོ་དུ་སི་སི་གཏུབ་བཞག་རོགས། ཁོ་བབས་བྱས་ན་བླུགས། ཆུ་དེ་བླུགས། མ་པར་རྫི་ཡག་པོ་ཞིག་བཏང་རོགས། ཁྲག་མར་ཐོན་ཡས་ཆེ། མར་མེད་ཆེ། ང་ཚོ་ཤ་དེ་ཉལ་རོགས། ཚྭ་ཞིག་བརྒྱབ། ཝེ་ཅིན་ཞིག་བརྒྱབ། ཆི་ཅིན་ཞིག་བརྒྱབ་རོགས། ཕིང་ཙམ་ཞིག་བརྒྱབ། ཧྲང་ཧྲུའུ་ཅང་ཡོད་ཞིག་བླུགས་རོགས། ལག་པ་ཡག་པོ་ཞིག་བརྫིས་བཞག་རོགས། བར་རྫི་ཤུགས་ཆེན་པོ་འདྲ་སོབ་སོབ་བྱས། སྣུམ་དེ་སུ་བླུགས་དཀྲུག་དཀྲུག་ཞིག་བཏང་བཞག་རོགས། སྣུམ་བླུགས་ཁོ་ཤ་འཇག་འགྲོ་མ་རེད་ཕར་སོང་། ཁྱེད་ལ་ན་སྣུམ་དེ་སུ་བླུགས། ང་ཚོ་ཤ་དེ་བརྔོ་རོགས་ཉན། ཤ་རོབ་ཙམ་ཚོས་ཡོང་དུས། ལྟོ་བ་ཅང་ཞིག་རྒྱབ་རོགས། མཉམ་དུ་ཡག་པོ་ཞིག་བརྔོས་བཞག་རོགས། སྒོག་པ་དང་ཅང་ཞིག་རྒྱབ་རོགས། ཁྲོ་ལེ་ཞིག་བརྔོ་རོགས། ང་ཚོ་ཞའོ་མི་ཅའོ་དེ་ཚོ་གཏུབ་རྒྱུ་དེ་གང་དེ་མ་བླུགས་བྱས་བརྔོ་རོགས། ང་ཚོ་སྨན་སྣ་དེ་ཝེ་ཅིན་ཞིག་རྒྱབ། 胡椒粉 དེ་རྒྱབ་རོགས། 冬菇一饼鲜། 冬菇酱油 ཟེར་གི་ཤེས། ནས་老抽酱油 དེ་བླུགས་རོགས། ཚོས་ཐོན་ཆེ། 味精鲜 ཅིག་བླུགས་རོགས། འོ་དེ་མཉམ་དུ་ཡག་པོ་ཞིག་བརྔོས་བཞག་རོགས། ཅི་ནི་ཏིག་ཙམ་ཞིག་རྒྱབ་རོགས། ཆུ་ཏིག་ཙམ་བླུགས། ཁོ་ཏིག་ཙམ་ཡོད་ཀྱང་བཟོས་བཞག་རོགས། ཐུག་པའི་ལ་མ་བླུགས་ན་ཡང་བྲོ་བ་ཆེན་པོ་རྒྱབ་ཆོག་རེད། དུ་སྤོབས་བྱས་ན་ཕར་བཏོན། ང་ཚོ་ཐུག་པ་དེ་ཡག་རོགས། ཐུག་པ་དེ་ནམ་རྒྱུན་རྒྱ་ཐུག་དང་བྱས་ན་ཏིག་ཙམ་སྦོམ་པོ་ཡོད་རེད་ཐུག་པ་དེ། ང་ཚོ་ཐུག་པ་གཡས་ཤུར་འབད་མེད་ནས་རྒྱབ་རོགས། སྒོག་པ་དང་ཅང་ཙབ་རྒྱུ་ནས་ཏིག་ཙམ་བླུགས། ཝེ་ཅིན་ཏིག་ཙམ་བླུགས། ཅི་ནི་ཏིག་ཙམ་བྱས། 冬菇酱油 ཞིག་བླུགས་རོགས། 老抽酱油 གཅིག་བྱས། 香油 གཅིག་བྱས། 花椒 ཏིག་ཙམ་བླུགས་རོགས། 红油 སི་པན་བཟོས་རྒྱུ་ནས་ཏིག་ཙམ་བླུགས་རོགས། འདྲ་རེ་བྱས། ང་ཚོ་ཐུག་པ་དེ་གང་དེ་མ་བླུགས་བཞག་རོགས། འོ་དེ་གང་དེ་མ་བླུགས་བཞག་རོགས། ཤ་ཏིག་ཙམ་བླུགས། ཁོ་ཏིག་ཙམ་ཡོད་སུ་བླུགས་བཞག་རོགས། གང་དེ་ཚོང་ཞིག་རྒྱབ། ཤང་ཚ་ཞིག་རྒྱབ། འོ་དེ་ཆ་ང་ཚོ་ཐུག་པ་བྲིས་སོ། དཀྲུག་དཀྲུག་ཡག་པོ་ཞིག་བཏང་། རྣམ་ལྷན་རྒྱས་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་། ཐུག་པ་འདི་འདྲ་བྱས་ནས་ཞིམ་པོ་འདུག།